རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གཉིས་པ་ཤོག་གྲངས་680་ཐམ་པ་ནས། ཨོ་སི་ཁྲུ་ལི་ཡར་རྒྱ་བོད་མཛའ་འབྲེལ་མཐུན་ཚོགས་ཀྱི་བཞུགས་མོལ་ཚོགས་འདུ་འཚོགས་པ། ཕྱི་ལོ་2012་ཟླ་གཉིས་པའི་ཚེས་27་རེས་གཟའ་ཟླ་བ། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་སིད་ནི་དུ་གནས་སྡོད་བོད་མི་རྣམས་ནས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད། ཆུ་འབྲུག་ལོའི་ལོ་གསར་དེ་བཞིན་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་ནས་སྲུང་བརྩི་ཞུས་འདུག་ཕྱི་ལོ་2012་ཟླ་གཉིས་པའི་ཚེས་25་ཉིན། ཨོ་སི་ཁྲུ་ལི་ཡའི་སིད་ནི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་སྐུ་མགྲོན་གཙོ་བོ་ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་དབུས་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་རྒྱ་བོད་མཛའ་འབྲེལ་ཚོགས་པ་བཅས་ཁྱོན་མི་གྲངས་100་ལྷག་ལྷན་འཛོམས་ཐོག་རྒྱ་གཞུང་གི་སྲིད་བྱུས་ལ་ཞི་རྒོལ་གནང་སྟེ། རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་ཕོ་མོ་འདས་གསོན་རྣམས་ཀྱི་ཆེད་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་རྒྱ་ཆེ་གནང་ཡོད། དེ་བཞིན་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་དང་། རྒྱ་བོད་འབྲེལ་མཐུད་པ་ཟླ་སྒྲོན་ལགས། རྒྱ་བོད་མཛའ་འབྲེལ་ཚོགས་པའི་གཙོ་འཛིན་ལྕམ་སྐུ་མེ་ལགས་སོགས་ཀྱིས་བོད་རིགས་མཐུན་ཚོགས་དང་རྒྱ་བོད་མཛའ་འབྲེལ་མཐུན་ཚོགས་གཉིས་ནས་མ་འོངས་པའི་ལས་འགུལ་སྤེལ་ཕྱོགས་ཐོག་བཞུགས་མོལ་ཚོགས་འདུ་ཞིག་ཚོགས་ཡོད། སྐབས་དེར་རྒྱ་བོད་མཛའ་འབྲེལ་ཚོགས་པའི་གཙོ་འཛིན་གྱིས་གསུང་བཤད་གནང་དོན། ད་ལྟ་ང་ཚོས་ལས་འགན་དང་ཁ་ཚ་དགོས་གཏུགས་ཀྱིས་བྱེད་འདོད་པ་གཙོ་བོ་ནི། རྒྱ་ནག་གཞུང་ནས་ལོ་རྒྱུས་ཀྱི་སློབ་གསོ་བཏང་དང་གཏོང་མུས་ཡིན་པའི་རྒྱ་རིགས་གཞོན་སྐྱེས་རྣམས་ལ། རྒྱ་བོད་གཉིས་ཀྱི་དངོས་ཡོད་གནས་སྟངས་གང་ཡིན་པ་གསལ་པོ་ཤོད་རྒྱུ་དེ་ཡིན། ང་ལ་ཆ་མཚོན་ན། དེ་སྔོན་སློབ་གསོ་དེའི་འོག་ཚུད་མྱོང་ཡོད་པའི་མི་ཞིག་ཡིན། འོན་ཀྱང་། ངས་ད་ལྟ་དངོས་ཡོད་གནས་སྟངས་གང་ཡིན་གསལ་པོ་ཤེས་ཀྱི་ཡོད། དེར་བརྟེན། ང་ཚོས་དངོས་ཡོད་གནས་ཚུལ་དེ་དག་ཁོང་ཚོར་འགྲེལ་བཤད་གསལ་པོ་བརྒྱབ་རྗེས། ལམ་གང་དུ་འགྲོ་མིན་ཁོང་ཚོའི་གདམ་ག་རེད། དེ་བཞིན་རྒྱ་བོད་གཉིས་ཀྱི་དཀའ་ངལ་དང་གནས་སྟངས་རྒྱུས་ལོན་ཆེད། ང་ཚོས་སྲིད་དོན་ཁོ་ན་མ་བྱས་པར། རྒྱ་བོད་རིག་གཞུང་བརྗེ་ལེན་གྱི་ལས་འགུལ་སྤེལ་ཐུབ་ན། ཕྱོགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན། ཞེས་སོགས་ཀྱི་གསུང་བཤད་གནང་ཡོད། ཕྱོགས་མཚུངས་བཞུགས་མོལ་ཚོགས་འདུར་གཙོ་བོ་དོན་ཚན་གསུམ་ཐག་གཅོད་བྱུང་ཡོད་པ་ནི། དང་པོ། རྒྱ་བོད་མཛའ་འབྲེལ་ཚོགས་པ་བཙུགས་ནས་ད་བར་གཞུང་འབྲེལ་གྱི་དེབ་སྐྱེལ་བྱས་མེད་པ་དེ་བཞིན་དེབ་སྐྱེལ་བྱེད་རྒྱུར་འབད་བརྩོན་བྱ་རྒྱུ། གཉིས་པ། རྒྱ་བོད་མཛའ་འབྲེལ་ཚོགས་པའི་དྲ་རྒྱ་བཟོ་རྒྱུར་སྤྱི་མཐུན་གྱི་ཐག་གཅོད་བྱུང་བ། གསུམ་པ། སྤྱིར་བཏང་ཆབ་སྲིད་དང་འབྲེལ་བ་མེད་པའི་ཐོག་ནས་མ་འོངས་པར་བོད་རྒྱ་མི་རིགས་གཉིས་ཀྱི་རིག་གཞུང་འཁྲབ་སྟོན་གོ་སྒྲིག་ཞུ་རྒྱུ་ཡིན་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། མེ་ལྕེའི་འོད་ངོགས་ཀྱི་ཚེ་སྲོག་གིས་ང་ཚོར་ཅི་ཞིག་བརྗོད་ཀྱི་འདུག་གསན་རོགས། ཕྱི་ལོ་2012་ཟླ་གཉིས་པའི་ཚེས་27་ལ་སྤེལ། རྩོམ་པ་པོ་སེར་ཤུལ་རིན་ཆེན་དོན་གྲུབ། ཕྱི་ལོ་2011་དང་ཕྱི་ལོ་2012། ལོ་གསར་པ་དང་ལོ་རྙིང་པ། ལོ་འདི་གཉིས་ཀྱི་ནང་དུ་ཚེ་སྲོག་གི་སྡོང་པོ་20་ལྷག་ང་ཚོའི་རིག་ས་མཐོང་ས་ནས་མེ་ལྕེའི་འོད་ངོགས་སུ་བཞུས་ཤིང་། མེ་ལྕེའི་འོད་རླབས་སུ་འབར། དཔའ་བོ་སྐྱེས་བུ་དམ་པ། མི་རིགས་ཀྱི་རླབས་ཆེན་དབུ་ཁྲིད། བོད་མི་རིགས་ཀྱི་སྣེ་འདྲེན་དཔའ་བརྟུལ། ཁྱེད་རྣམ་པ་འདི་ལྟར་ཤ་རུས་དང་ལྷུ་ཚིགས་རེ་རེ་གཅིག་རེ་གཅིག་རེ་བྱས་ནས་མེ་ལྕེའི་འོད་དུ་བཞུར་དུས། ཡང་སྙིང་ཁོང་དང་ཁོང་ཚོར་ཁྲག་རྒྱུན་གཅིག་པའི་ང་ཚོར་ཅི་ཞིག་གི་འབོད་སྒྲ་གཏོང་གི་ཡོད། ཅི་ཞིག་གི་དྲན་གསོ་གཏོང་གི་ཡོད། རང་དབང་གི་ཡུལ་གྲུར་འཚོ་བའི་ང་དང་ཁྱོད་ཚོར་ཅི་ཞིག་གི་རེ་སྨོན་འདོད་བཞིན་ཡོད། ཙིར་ཙིར་གྱི་མེ་ལྕེ་སྒྲ་སྐད་དེ་ཁྱེད་ཅག་གིས་བཟོད་པར་ནུས་སམ། ལྷང་ལྷང་གི་རེ་བའི་གདུང་འབོད་དེ་མེ་རླབས་དང་མཉམ་དུ་འཇོག་པར་ནུས་སམ། ཤ་དང་ཁྲག་ད་དུང་རུས་རྒྱུན་དང་གདུང་རྒྱུད་གཅིག་པའི་བོད་པ་ཚོ། མེ་ལྕེའི་འོད་ངོགས་སུ་གཤེགས་པའི་ཁོང་ཚོ་རོ་བདག་དེ། ཁོང་ཚོ་རོ་བདག་དེ་ཅིས་ཀྱང་ང་ཚོ་ཡིན་འོས། དམིགས་འདུན་གཅིག་དང་ཐབས་རེ་གཅིག་གི་ཆེད་དུ་འབར་བཞིན་པའི་ཚེ་སྲོག་དག་གི་རྣམ་ཤེས་ཀྱིས་ང་ཚོར་མིག་མདངས་ནས་བལྟས་ཡོད། ང་ཚོ་དང་ཁོང་ཚོ་ཤ་དང་རུས་རྒྱུན་གྱི་ཚེ་སྲོག་བརྒྱུད་པའི་བོད་པ་ཡོད་དོ་ཅོག་ཁྱེད་ཅག་གིས་ད་ནི་བོད་དང་བོད་ཀྱི་ཆེད་དུ་རང་རང་གི་ནུས་ཤུགས་འདོན་རན་སོང་། མེ་ལྕེ་བཞུར་བཞིན་པའི་ཚེ་སྲོག་དག་གིས་ཁ་ཆེམས་ཀྱི་ཆེད་དུ་དམ་བཅའ་འཇོག་རན་སོང་། ད་ནི་ཡོད་ཚད་བློ་གཅིག་སེམས་གཅིག་གིས་སྤུན་ཟླ་དག་གི་ཚེ་སྲོག་གི་ཆེད་དུ་ལངས་པའི་འདྲེ་ཚོགས་དེར་རྒོལ་ལན་སྤྲོད་རན་སོང་། འགྲོ་བ་མི་ཞིག་ཡིན་པའི་ཆ་ནས་བདེ་དོན་རྩོད་པའི་འོས་འགན་རང་ཤུགས་ཀྱིས་ཕྲག་པར་བབས་ཡོད་ལ། ཤ་དང་རུས་པའི་ཁྲག་རྒྱུན་འབྲེལ་བའི་སྤུན་ཟླ་དག་གཅིག་རེ་གཅིག་རེ་བྱས་ནས་མེ་རུ་འབར་དུས། ང་ཚོ་རང་དགར་སྡོད་པ་ནི་འགན་འཁྲི་མ་འཁུར་བ་ཞིག་དང་། ལ་རྒྱ་མེད་པ་ཞིག་ཀྱང་ཅིས་མ་ཡིན། ང་ཚོ་ལངས་དགོས་པ་མ་ཟད། རང་ནུས་ཡོད་ཚད་ཀྱིས་ཚེ་སྲོག་བློས་གཏོང་གིས་དཔའ་བོའི་གད་རྒྱངས་བསྒྲགས་པའི་ལམ་ཕྱོགས་འདི་ནས་ལངས་དགོས། འོན་ཀྱང་། ལངས་དགོས་ཞེས་བརྗོད་སྐབས། མར་མེ་ཁྲོམ་སྐོར་དང་ངོ་རྒོལ་སྐད་འབོད་ཙམ་ལ་གོ་དགོས་པ་ཞིག་མིན། ངས་འདིར་བརྗོད་འདོད་པ་ནི་འགན་འཁྲི་དང་བསམ་བློའི་ལངས་སྟངས་སྐོར་ཡིན། བོད་མི་ཞིག་ཡིན་ཕྱིན། བོད་མི་རིགས་ཛ་དྲག་གི་སྐབས་འདིར་ངེས་པར་དུ་རང་ཉིད་ལ་འགན་འཁྲི་ཞིག་ཡོད། འགན་འཁྲི་ཡོད་པ་དེ་ངེས་པར་དུ་ཤེས་དགོས། འདི་ནི་བསམ་བློའི་ལངས་སྟངས་ཀྱི་རྩ་བའི་སྒྲོམ་གཞི་ཡིན། རྩ་བའི་སྒྲོམ་གཞི་འདིས་བསམ་བློའི་ས་བོན་བོད་མི་རེ་རེའི་སེམས་ཀྱི་ཟབ་སར། སེམས་ཀྱི་ཟབ་སར་འདེབས་ཐུབ་དགོས། དེ་ནི་བོད་དོན་འཐབ་རྩོད་ཀྱི་རྩ་བའི་རྩ་བར་འབྲེལ་ཡོད། འདིའི་ཕྱོགས་ལ་ངེས་པར་དུ་གོང་འོག་ཚང་མས་ནུས་ཤུགས་འདོན་དགོས། བསམ་བློའི་ས་བོན་དེ་སེམས་པའི་དཀྱིལ་སྙིང་དུ་བཏབ་ཚར་བའི་རྗེས་ལ། འགན་འཁྲི་ལངས་སྟངས་འདི་ གཙོ་གནད་དུ་བཟུང་དགོས། དེ་ནི་རང་རང་གི་ལས་དོན་དང་འཚོ་བའི་དགོས་མཁོ་སྒྲུབ་པའི་ཞར་ལ་རང་གི་ནུས་ཤུགས་དང་འཚམ་པའི་བོད་དོན་སྒྲུབ་སྟངས་ཀྱི་སྐོར་ཡིན། ཁྱེད་ཀྱིས་རང་ཉིད་བོད་པ་ཞིག་ཡིན་པ་དང་། རང་གི་ཕྲག་སྟེང་ན་བོད་དོན་སྒྲུབ་པའི་ནུས་པ་ཞིག་དང་འགན་ཁུར་ཞིག་ཡོད་པ་བརྗེད་མི་རུང་། བསམ་བློ་འདི་ཡོད་ན། ཁྱེད་རང་ལ་བོད་དོན་སྒྲུབ་པའི་གོ་སྐབས་ངེས་པར་དུ་ཡོད་ངེས། ཁྱེད་ཀྱིས་རང་ནུས་ཀྱིས་བོད་པའི་ཆོས་རིག་སྲུང་སྐྱོབ་བྱས་ན་བོད་དོན་སྒྲུབ་པ་ཡིན། ཁྱེད་ཀྱིས་རང་ནུས་ཀྱིས་བོད་ཡིག་དང་བོད་ཀྱི་བཟང་སྤྱོད་དར་སྤེལ་བྱས་ན་བོད་དོན་སྒྲུབ་པ་ཡིན། ཁྱེད་ཀྱིས་རང་ནུས་ཀྱིས་བོད་དོན་ཁྱབ་བསྒྲགས་བྱས་ན་བོད་དོན་སྒྲུབ་པ་ཡིན། ཁྱེད་ཀྱིས་རང་ནུས་ཀྱིས་བོད་པའི་ཁོར་ཡུག་སྲུང་ན་བོད་དོན་སྒྲུབ་པ་ཡིན། ཁྱེད་ཀྱིས་རང་ནུས་ཀྱིས་བོད་པའི་རིག་གཞུང་བསླབ་ན་བོད་དོན་སྒྲུབ་པ་ཡིན། ཁྱེད་ཀྱིས་རང་ནུས་ཀྱིས་གོམ་བགྲོད་ལས་འགུལ་སྤེལ་ན་བོད་དོན་སྒྲུབ་པ་ཡིན། ཁྱེད་ཀྱིས་རང་ནུས་ཀྱིས་བོད་པའི་བཟང་སྤྱོད་སྲུང་ན་བོད་དོན་སྒྲུབ་པ་ཡིན། དེ་ལ་སོགས་པའི་ཁྱེད་ཀྱིས་ཉེ་ས་ཐུབ་ས་ན་བོད་དོན་སྒྲུབ་སྟངས་མང་པོ་མང་པོ་ཞིག་ཡོད་པ་བརྗེད་མི་ཉན། དེ་ནི་ཕྱི་བལྟས་དུས་རབས་ཀྱི་བོད་པ་ལངས་སྟངས་ཤིག་ཡིན་ལ། རྩ་དོན་ལ་ཕན་ནུས་ཐོན་པའི་བོད་པ་ལངས་སྟངས་ངོ་མ་ཞིག་ཀྱང་ཡིན། ཕྱི་ལོ་2012་ཟླ་2་པའི་ཚེས་27་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བྲིས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་683་ནས། བཀའ་ཁྲི་མཆོག་གིས་ལྷོ་ཊེ་རོལ་དང་ཊི་རན་ཊུ་གཙོ་འཛིན་རྣམས་དང་ལྷན་མཇལ་འཕྲད་གནང་བ། ཕྱི་ལོ་2012་ཟླ་2་པའི་ཚེས་28་ཉིན། ཨི་ཊ་ལིའི་ལྷོ་ཊེ་རོལ་རང་སྐྱོང་ཁུལ་གྱི་གཙོ་འཛིན་ལིའུ་སི་ཌྲན་ཊར་མཆོག་གིས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཐུག་འཕྲད་སྐབས་གཙོ་འཛིན་མཆོག་གིས་ང་ཚོའི་མི་མང་དབར་མཛའ་འབྲེལ་ཤུགས་ཆེ་དང་གཏིང་ཟབ་ཡོད། གཞོན་སྐྱེས་དབུ་ཁྲིད་སྐུ་ཉིད་ཀྱིས་ང་ཚོའི་དབར་གྱི་མཛའ་འབྲེལ་མུ་མཐུད་རྒྱུན་འཛིན་གནང་བར་ཧ་ཅང་དགའ་པོ་བྱུང་། ལྷོ་ཊེ་རོལ་ཁོངས་མི་རིགས་འདྲ་མིན་གསུམ་ཡོད། མི་རིགས་འདྲ་མིན་གསུམ་ཡོད། རང་སྐྱོང་གི་གནས་བབ་འོག་ཞིང་ཆེན་འདིའི་ནང་ཞི་བདེ་དང་བདེ་འཇགས་ཡོད། རྒྱ་ནག་གིས་ཀྱང་ལྷོ་ཊེ་རོལ་གྱི་རང་སྐྱོང་གི་ངོ་བོ་ནི་མིག་དཔེ་ལེན་ཆོག་པ་ཞིག་རེད་ཅེས་གསུངས་ཡོད། སྐབས་དེར་བཀའ་ཁྲི་མཆོག་གིས་ལྷོ་ཊེ་རོལ་ལ་ཐུན་མིན་གྱི་རང་སྐྱོང་ཡོད་པ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཤེས་གསལ་རེད་ཅེས་གསུངས། དེ་བཞིན་བཀའ་ཁྲི་མཆོག་གིས་ལྷོ་ཊེ་རོལ་གྱི་མངའ་སྡེ་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་མའུ་རུ་མི་ནི་ཊི་ལགས་མཇལ་འཕྲད་སྐབས་སྐུ་ཞབས་མའུ་རུ་མི་ནི་ཊི་ལགས་ཀྱིས་གསུངས་དོན། བཀའ་ཁྲི་མཆོག་འདི་ཕྱོགས་ཕེབས་གནང་བ་འདིས་བོད་མི་རྣམས་ཀྱི་དཀའ་ངལ་ཁ་གསལ་འདོན་རྒྱུ་གལ་ཆེན་པོ་ཆགས་ཀྱི་ཡོད། ལྷོ་ཊེ་རོལ་གྱི་བོད་མི་རྣམས་ཀྱི་དཀའ་ངལ་སྐོར་ཤེས་རྟོགས་ཡོད་ཅེས་གསུངས་ཡོད། དེ་ཉིན་ཤས་ཡོལ་བཀའ་ཁྲི་མཆོག་ཊེ་རན་ཊོ་རང་སྐྱོང་ཁུལ་གྱི་གཙོ་འཛིན་སྐུ་ཞབས་ལོ་རེན་ཛོ་ཌི་ལའི་ མཆོག་དང་ལྷན་མཇལ་འཕྲད་གནང་ཡོད། སྐབས་དེར་སྐུ་ཞབས་ལོ་རེན་ཙོ་ཀྲིན་ལགས་ཡིས། མཆོག་གིས་བཀའ་ཁྲི་མཆོག་ལ་བོད་མིའི་དབུ་ཁྲིད་ལ་འོས་འདེམས་བྱུང་བར་འཚམས་འདྲི་ཞུས་པ་དང་ཆབས་ཅིག་ཁོང་གིས་མ་འོངས་པར་ཡང་མུ་མཐུད་བོད་མི་རྣམས་ལ་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད། དེ་བཞིན་བཀའ་ཁྲི་མཆོག་གིས་ཊོ་རོན་ཊོ་མངའ་སྡེའི་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་བྷུ་རུ་ནོ་ཌ་རི་གྷ་ཊི་མཆོག་མཇལ་འཕྲད་གནང་ཡོད་པ་མ་ཟད། བོད་དང་འབྲེལ་བའི་དཔེ་རིས་འགྲེམས་སྟོན་ཡང་དབུ་འབྱེད་གནང་ཡོད། ལྷག་པར་བཀའ་ཁྲི་མཆོག་གིས་ལྷོ་ཊོ་རོན་དང་ཊོ་རོན་ཊོའི་འགོ་ཁྲིད་རྣམས་དང་མཇལ་འཕྲད་སྐབས་གསུངས་དོན། རྒྱ་གཞུང་གི་དཔོན་རིགས་རྣམས་ནི་བོད་མིའི་ཐོག་དྲག་གནོན་མུ་མཐུད་བྱས་རྐྱེན། བོད་མི་ཕྱིར་རྒོལ་བྱེད་མཁན་མང་དུ་ཕྱིན་ཡོད་པ་མ་ཟད། བོད་ནང་ཛ་དྲག་གི་གནས་སྟངས་འོག་རང་ལུས་མེར་སྲེག་གཏོང་མཁན་ཇེ་མང་དུ་འགྲོ་བཞིན་ཡོད། ཕྱི་ལོ་2009ཟླ་གཉིས་པ་ནས་བཟུང་ད་བར། རང་ལུས་མེར་སྲེག་གཏོང་མཁན་མི་གྲངས་23བྱུང་ཡོད་པའི་ཁོངས་ནས་མི་གྲངས་15རྐྱེན་འདས་སུ་ཕྱིན་ཡོད། བཀའ་ཁྲི་མཆོག་ཨི་ཊ་ལིའི་གྲོང་ཁྱེར་མེ་ལན་དུ་མ་ཐོན་གོང་། ཊོ་རོན་ཊོ་གཙུག་ལག་སློབ་ཁང་གིས་གོ་སྒྲིག་ཞུས་པའི་གླེང་སྟེགས་སྒོར་མོའི་བགྲོ་གླེང་ཐོག་བཀའ་ཁྲི་མཆོག་གིས་རང་སྐྱོང་དང་བོད། The Autonomy and Tibet ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་དོན། བོད་མི་རྣམས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་རྩོད་བཞིན་ཡོད། རྒྱ་ནག་གིས་ཧོང་ཀོང་དང་མ་ཁུ་ལ་རང་སྐྱོང་སྤྲད་ཡོད་པ་མ་ཟད། ཐའེ་ཝན་ལའང་རང་སྐྱོང་སྤྲོད་རྒྱུ་གྲ་སྒྲིག་ཡོད། བོད་མི་རྣམས་ལ་རྒྱ་ནག་གིས་ཅིའི་ཕྱིར་རང་སྐྱོང་སྤྲོད་འདོད་མེད་དམ། ཅེས་སོགས་གསུངས་ཡོད། དེ་ནས་བཀའ་ཁྲི་མཆོག་ཕྱི་དྲོ་ཕྱག་ཚོད་9པའི་ཐོག་མེ་ལན་དུ་ཕེབས་འབྱོར་སྐབས། བོད་རིགས་50བརྒལ་བས་དགེ་འཕེལ་གླིང་བོད་ཀྱི་ནང་པའི་ཆོས་ཚོགས་སུ་ཕེབས་བསུ་གཟབ་རྒྱས་ཞུས་རྗེས། དེ་ཉིན་དགོང་མོ་བཀའ་ཁྲི་མཆོག་གིས་ཁུལ་དེར་གནས་སྡོད་བོད་རིགས་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ལས་འགུལ་ཐོག་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མུ་མཐུད་བོད་དོན་ལས་འགུལ་ཐོག་མཉམ་ཞུགས་བྱེད་དགོས་པའི་འབོད་སྐུལ་ཡང་ཞུས་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་684ནས། སྐུ་སྲོག་མེ་མཆོད་ཀྱི་རིན་ཐང་ཆ་ཚང་ཞིག་སུས་ཤེས་ཐུབ་ཡོད་དམ། ཕྱི་ལོ་2012ཟླ་གཉིས་པའི་ཚེས་18ལ་སྤེལ། རྩོམ་པ་པོ་མི་ཕམ་ཚངས་ཐིག་བོད་ཀྱི་ཞྭ་སེར་དཔའ་རྟུལ་ཕོ་མོ་ཚོས་རང་སྲོག་མཆོད་མེ་ཕུལ་དགོས་དོན་གསལ་བཤད་ཡིད་ཚིམ་པ་ཞིག་བརྙན་འཕྲིན་དང་རླུང་འཕྲིན། ཚགས་ཤོག་སོགས་གང་སར་བྱེད་མ་ཐུབ་ན། མི་རིགས་དང་རིག་གཞུང་གཞན་པ་དག་གིས་ངོས་འཛིན་བཟང་པོ་ཞིག་བྱེད་ཤེས་ཀྱི་མི་འདུག་པས། ཕན་མེད་གོ་ལོག་གི་ཉེན་ཁ་འདུག་ མ་ཟད། བོད་མི་དཀྱུས་མ་དག་གིས་ཀྱང་དེ་དག་གི་རིན་ཐང་ཆ་ཚང་ཞིག་རྟོགས་ཀྱི་མི་འདུག་གསར་འགྱུར་བརྒྱུད་ལམ་ཁག་ཏུ་བོད་མིའི་རང་སྲོག་མཆོད་མེ་གི་གནད་དོན་གླེང་བའི་གོ་སྐབས་ཡོད་མཁན་དག་མང་ཆེ་བས་འགྲེལ་བཤད་ཡིད་ཚིམ་ཞིག་བརྗོད་ཡོད་པ་མ་ཐོས། ཁོང་ཚོས་འདི་ལྟར་བརྗོད་བཞིན་འདུག་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་བློ་ཁ་མ་ཁེངས་པའི་ཞི་རྒོལ་བྱུང་བ་རེད་ཟེར་བ་དེ་ཁ་ལ་བྱང་འདུག་དེ་ལས་ཅུང་ཟད་བཟང་བའི་ལན་འདེབས་མཁན་དག་གིས་རྒྱ་གཞུང་གིས་བོད་མི་ལ་སྡུག་སྦྱོང་དྲག་གནོན་ཆེ་དྲགས་ནས་བོད་མི་ཚོས་འུ་ཐུག་ཐབས་ཟད་ནས་རང་ཤི་བརྒྱབ་པ་རེད་ཟེར་རྒྱུ་དེ་ཡང་ཁ་ལ་བྱང་འདུག་པ་ཙམ་ལས། རྒྱལ་གཅེས་དཔའ་བོ་དཔའ་མོ་དག་གི་ཟླ་སྒྲིལ་གྱི་མཛད་པ་ལ་འོས་ཤིང་འཚམས་པའི་འགྲེལ་བརྗོད་ཆ་ཚང་བ་ཞིག་གནང་ཐུབ་མཁན་ད་བར་ཤེས་མ་སོང་། ད་ལྟའི་བཀའ་སྤྱི་གཉིས་ཀྱིས་སྔོན་མའི་བཀའ་ཤག་ལ་ལྟོས་ན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཙམ་ཡོད་པ་ནི་བཟང་ཕྱོགས་སུ་ལོས་བལྟ། འོན་ཀྱང་གཞུང་དང་འབྲེལ་མ་འབྲེལ་གྱི་སྒྲིག་འཛུགས་ཀུན་གྱིས་ལས་འགུལ་གྱིས་བོད་ཀྱི་དཔའ་རྟུལ་ཕོ་མོ་ཚོས་ཟླ་སྒྲིལ་གྱི་མཛད་པ་དག་གི་འབུམ་ཆའི་ཆ་ཤས་ཙམ་ཡང་མཚོན་ཐུབ་མེད་པ་ནི་ངོ་ཚ་ཁ་སྐྱེངས་དགོས་པའི་གནས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད། ཉེ་བའི་ལོ་འགའ་ནས་བོད་དོན་ལག་གཉིས་ཀྱི་ས་མཚམས་ལ་ཐག་ཇེ་ཉེ་དང་མཛའ་ཇེ་དྲག་ཏུ་སོང་བ་སེམས་ཀྱིས་མ་བཟོད་ནས། རང་གི་དུས་ཚོད་དང་ནུས་ཤུགས་ཅི་ཡོད་བཏང་ནས་བོད་དོན་ལ་དཔྱད་བརྗོད་ཀྱི་རྩོམ་ཡིག་དང་། འབྲི་དེབ། དེབ་བྲིས། དཔྱད་བརྗོད་ཀྱི་རྩོམ་ཡིག་དང་དེབ་བྲིས་ཀྱང་ནུས་པ་མ་ཐོན་པས་ཁོག་ཆད་དེ་ཁུ་སིམ་མེར་བསྡད་ཡོད། འོན་ཀྱང་། བོད་ཀྱི་དཔའ་རྟུལ་ཕོ་མོ་ཚོས་སྐུ་སྲོག་གཞན་དོན་དུ་མཆོད་པའི་དཔའ་སྙིང་དང་ཆོད་སེམས་ཀྱི་རིན་ཐང་ཆ་ཚང་ཞིག་མཚོན་ཐབས་སུ་ཐ་ན་བརྡ་འཕྲིན་ཙམ་ཡང་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་ཐོན་མ་ཐུབ་པས། བློ་ཕམ་ཚད་ལས་འདས་པ་བྱུང་བས་འདིར་ཅུང་ཙམ་མི་བརྗོད་ཀ་མེད་ཀྱི་སྣང་བ་བྱུང་། དང་པོ། ཆབ་སྲིད་ཀྱི་ཁ་ཕྱོགས་དགོས་པ། གསར་འགྱུར་བརྒྱུད་ལམ་ཁག་ཏུ་བོད་ཀྱི་ཆབ་སྲིད་པ་ཚོས་བོད་མིའི་སྐྱིད་སྡུག་གླེང་སྐབས། བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་བློ་ཁ་མ་ཁེངས་པ་རེད་ཟེར་འདུག་པ་ཙམ་ནི་ཚིག་ནུས་ཆུང་དྲགས་པ་རེད་སྙམ། བོད་མི་ཚོས་རྒྱ་གཞུང་གི་སྲིད་བྱུས་ལ་བློ་ཁ་མ་ཁེངས་པ་ཙམ་གྱིས་ག་ལ་ཚད། བོད་མི་རྒན་དར་གཞོན་གསུམ་གྱིས་དུས་རབས་ཕྱེད་ཀ་ལྷག་གི་རིང་དུ་རྒྱ་གཞུང་གི་བཙན་གནོན་དང་མནར་གཅོད་ཤུགས་དྲག་ཅིང་རྒྱུན་རིང་དྲགས་པའི་སྡུག་བསྔལ་མ་བཟོད་པར། མེ་མདའ་དང་བཙོན་ཁང་དག་ཏུ་སྡུག་ལྕེབ་བྱེད་མཁན་ལོ་རེ་བཞིན་མང་ནས་མང་དུ་འགྲོ་བཞིན་ཡོད་པ་རེད་ཟེར་ན་འོས་ཤིང་འཚམས་པ་མ་རེད་དམ། རྒྱ་གཞུང་གིས་བོད་མི་ལ་སྡུག་སྦྱོང་དྲག་གནོན་ཆེ་དྲགས་ནས། བོད་མི་ཚོ་འུ་ཐུག་ཐབས་ཟད་ནས་རང་ལུས་མེར་སྲེག་བཏང་བ་རེད་ཟེར་བ་ཙམ་གྱིས་ཀྱང་ཆོག་གི་མི་འདུག་སྙམ། དྲང་པོར་བཤད་ན། རང་ལུས་མཆོད་མེ་ཕུལ་བ་ནི་རང་གཅེས་འཛིན་གྱི་རང་སྡུག་མ་ཐག་ནས་མ་རེད། བོད་མི་རིགས་ཀྱི་སྡུག་བསྔལ་ཟློག་ཆེད་དུ་ རང་སྲོག་བློས་བཏང་བ་རེད། འདི་ནི་འགྲན་ཟླ་བྲལ་བའི་ཆེས་སྙིང་སྟོབས་དང་ཆོས་དད་ཆེ་དྲགས་པ་གཉིས་ཀ་ཡིན་པས། རང་སྡུག་མ་ཐེབས་ནི་མ་རེད། འཕྲལ་འདིར་མི་རིགས་གཞན་དང་རིག་གཞུང་གཞན་པ་དག་གི་མི་རྣམས་དང་མཉམ་དུ་བསྡད་ཡོད་པའི་ཉམས་མྱོང་ལས་ཤེས་པ་ནི། གལ་ཏེ་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་བ་རེད་ཟེར་ན། དེ་ནི་དེང་དུས་གྲོང་ཁྱེར་གྱི་མི་དག་ལ་ཆེས་སྤྱིར་བཏང་བའི་ངན་མཚང་ཞིག་ཡིན་པས། རང་སྡུག་མ་ཐེབས་ནས་རང་ཤི་བརྒྱབ་པ་ནི་ཕན་མེད་ཀྱི་ཆེས་འཕྲོ་བརླག་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་འདུག་མ་ཟད། ཁོང་ཚོས་དེ་ནི་འཚེ་མེད་ཞི་བའི་ལམ་དང་འགལ་བའི་འཚེ་བའི་ངོ་བོར་ངོས་འཛིན་བྱེད་ཀྱི་འདུག་མ་ཟད། བོད་མི་མང་པོ་ཞིག་གིས་ཀྱང་རང་སྲོག་རང་གཅོད་བྱེད་པ་ཆོས་དང་འགལ་ཡོད་སྣང་དང་། ཆོས་དང་འགལ་ཡོད་སྣང་དང་། མ་ཚད་ཁོང་ཁྲོའི་དབང་གིས་ཤི་བ་ཡིན་པས། ད་ལྟ་ལྟ་ཚུལ། ཁོང་ཁྲོའི་དབང་གིས་ཤི་བ་ཡིན་པའི་ལྟ་ཚུལ་འཛིན་མཁན་འདུག་པས། དེ་ནི་བློ་གྲོས་ཆུང་ཞིང་ཐག་པ་ཆེ་ཆུང་གིས་ཆོས་ཀྱི་གོ་དོན་འབྱེད་མ་ཤེས་པའི་ངན་མཚང་རེད། དེའི་ཕྱིར། ཉེ་བའི་ལོ་འགའི་རིང་གི་བོད་ཀྱི་དཔའ་བོ་དཔའ་མོ་དག་ནི་འཇིག་རྟེན་གྱི་དཔའ་བོ་ཙམ་མ་ཡིན་པར། བྱང་ཆུབ་སེམས་དཔའ་དང་སེམས་མ་རུ་གྲགས་པའི་དཔའ་བོ་དང་དཔའ་མོ་ཡིན་པར་ཤེས་ཤིང་གོ་བ་ལེན་དགོས་པ་ནི་ཆེས་གནད་འགག་རེད་ལ། དེའི་ཕྱིར་གཞན་ལ་ཡང་དེ་ལྟར་དུ་འགྲེལ་བཤད་ཡིད་ཚིམ་པ་ཞིག་རྒྱག་ཐུབ་དགོས་པ་ནི། གཞིས་ལུས་བོད་མི་རྩམ་ཟན་ཡོངས་ཀྱི་ལས་འགན་དུ་མཐོང་། གཉིས་པ། ཆོས་ཀྱི་གནད་འགག་ཤེས་ན་སྲིད་དོན་གོ་བ། རང་ཤི་རྒྱག་པར་གཅིག་མཚུངས་ཡིན་པ་ཁག་ལ་ཤི་དོན་ཆེས་མི་འདྲ་བ་ཡོད་པ་ཤེས་གལ། དེང་དུས་ཀྱི་གྲོང་ཁྱེར་གྱི་མི་མང་པོ་རང་གཅེས་འཛིན་ཁོ་ན་ལ་བློ་ཕྱོགས་པའི་དབང་གིས། རང་གི་སྡུག་བསྔལ་མ་ཐར་བ་དང་ཐབས་ལམ་གཞན་མ་ཤེས་པ་གཉིས་ཀྱིས་རང་ཤི་རྒྱག་མཁན་དང་གཅིག་ཁ་ཆེའི་ཆོས་ལ་ལྟ་བ་ལོག་པ་འགའ། ཁོང་ཚོའི་རྟོགས་ཡོད་ཀྱི་ཆོས་ལ་དད་གདུང་དྲག་པོས་ཁོང་ཚོས་དཀོན་མཆོག་མཉེས་ཕྱིར་གཞན་ལ་འཚེ་བའི་ཆེད་དུ་རང་སྲོག་བློས་གཏོང་བྱེད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་གྱི། རྒྱལ་སྲས་བྱང་ཆུབ་སེམས་དཔས་གཞན་གྱི་སྡུག་བསྔལ་ཟློག་ཆེད་དང་། བདེ་བ་སྒྲུབ་ཐབས་སུ་རང་སྲོག་བློས་བཏང་བྱེད་པ་དག་ནི། གནམ་ས་ལྟ་བུའི་ཁྱད་འགྱུར་དང་། དུག་སྨན་ལྟ་བུའི་མཆོག་དམན་ཡོད་པ་ཤེས་གལ་ཆེ་ལ། དེ་མཚུངས་དེ་ཚུལ་མ་ཤེས་ན་བླུན་རྨོངས་རེད། བོད་མིའི་དཔའ་རྟུལ་རྣམས་ཀྱིས་བོད་མིའི་བདེ་དོན་རང་དབང་དང་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ནི་ཐབས། འཛམ་གླིང་ཞི་བདེའི་རྨང་གཞི་ ཚྭ་མེད་ཆུ་བོ་སོགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གིས་རང་ལུས་མཆོད་མེ་ཕུལ་བ་ནི། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཁོ་ན་ཡིན་པར་སུ་ཞིག་གིས་བསྙོན་ཐུབ། འདི་ཤེས་ན་ཆབ་སྲིད་ཀྱི་དོན་སྙིང་ཡང་ཡོད་པ་ཤེས་གལ་ཆེ། གསུམ་པ། འདི་ནི། གསུམ་པ། འདི་ཅི་ཞིག་གི་མཚོན་རྟགས་ཡིན། གངས་ཅན་པའི་ལ་རྒྱའི་གསུང་སྒྲ་ལྷོག་ལྷོག་ཏུ་རྒྱུ་བའི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་དག་རེ་ཞིག་འཇིག་རྟེན་འདི་ནས་ཁ་གྱེས་པ་ནི་བཟོད་ཐབས་དཀའ་བའི་ན་ཟུག་ཅིག་དང་། ཐེག་པར་དཀའ་བའི་ཕངས་སེམས་ཤིག་ཡིན་པ་སྨོས་མེད་རེད། འོན་ཀྱང་། རྨད་དུ་བྱུང་བའི་ཆོལ་གསུམ་དང་བླ་ན་མེད་པའི་བྱང་སེམས་ལ་བསམ་ན། ཧ་ལས་ཤིང་ཧོན་འཐོར་དགོས་པའི་མཛད་རྗེས་དང་མཚོན་རྟགས་གཉིས་ཀ་ཡིན་པས། རྒྱུ་མཚན་འགའ་ཞིག་དྲངས་ན་འདི་ལྟར་རེད། རང་བཞིན་གྱིས་སོ་སོ་སྐྱེ་བོ་ཞིག་གིས་རང་དོན་ཡིད་བྱེད་མ་འདྲེས་པར། གཞན་དོན་དུ་རྒྱུ་ནོར་ཅུང་ཟད་རེ་གཏོང་དཀའ་བ་དང་། བདེན་གཏམ་གྱི་ཚིག་ངན་ཅུང་ཙམ་ཡང་མི་བཟོད་ལ། རང་ལུས་ལ་ཚེར་མ་ཆུང་ངུ་རེ་བཙུགས་པའི་ཚོར་བ་མི་བཟོད་ན། གང་ཞིག་གིས་རང་གི་ཚེ་སྲོག་ཡོངས་རྫོགས་གཞན་དོན་དུ་གཏོང་ཐུབ་པ་ནི། བྱང་ཆུབ་ཀྱི་སེམས་རྣལ་མ་རྒྱུད་ལ་ཡོད་པའི་མཚོན་དཔེ་རྨ་མེད་པ་རེད་ལ། ཡང་ན་ཆོས་ཀྱི་གནས་ལུགས་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་ཡོད་པའི་མཚོན་རྟགས་ཁོ་ན་ལས་གཞན་ཅི་ཡང་མིན་པ་ལ་ཐེ་ཚོམ་ཙམ་ཡང་བྱེད་མི་རིགས་པའི་གནས་རེད། འདི་ལ་བསམ་བློ་རྣལ་མ་བཏང་ན། བླ་ན་མེད་པའི་མཛད་པ་འདི་དག་གིས་ནི། ང་ཚོ་གངས་ཅན་པ་དག་དང་ནང་པ་སངས་རྒྱས་པ་དག་དགའ་བ་ཚད་མེད་ཀྱང་སྐྱེ་དགོས་པའི་གནས་ཤིག་ཀྱང་རེད། ཕྲན་ནི་ཧ་ལས་ཤིང་ཧང་སངས་ཡོད། རྒྱུ་མཚན་ནི། ད་ལྟ་སྙིགས་མ་ལྔ་བདོ་བའི་དུས་དང་། བྱང་སེམས་དང་འཕགས་པའི་གང་ཟག་ནི་ལོ་རྒྱུས་ཀྱི་ཡུལ་ཙམ་ལས་དངོས་མཐོང་གི་ཆོས་སུ་མེད་ཚོད་བྱེད་མོད། རྒྱལ་གཅེས་དཔའ་བོ་འདི་དག་གིས་རང་སྲོག་སེམས་ཅན་གྱི་བདེ་སྐྱིད་ཀྱི་ཆེད་དུ་གཏོང་བ་ནི། ད་དུང་འཇིག་རྟེན་འདི་ན་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་དངོས་མཐོང་དུ་ཡོད་པའི་མཚོན་རྟགས་རྣལ་མ་རེད་མོད། དེ་ནི་རྒྱལ་བའི་བསྟན་པ་རྣམ་དག་དང་དུ་གང་ཟག་མང་པོའི་ཐུགས་རྒྱུད་ན་ཡོད་པའི་མཚོན་རྟགས་འཁྲུལ་མེད་ཀྱང་མ་རེད་དམ། ད་དུང་རྒྱལ་བསྟན་མྱུར་དུ་ནུབ་རན་ལ་སླེབས་མེད་པའི་རྟགས་ཀྱང་རེད། རྒྱལ་བསྟན་མྱུར་དུ་ནུབ་རན་ལ་སླེབས་མེད་པའི་